དེ་རིང་ང་ཚོ་རེས་གཟའ་ལྷག་པ་ལྷ་ཁང་བཟང་རྨོ་མོ་འཛོམས་པ་ལ། ཨ་ནི་རྨོ་མོ་འཛོམས་པ་ལ་གཟའ་ལྷག་པ་དེ་ལ་ལོ་རྒན་པ་གི་ལུས་རྩལ་ལ་རྟག་པར་ཕེབས་ཀྱི་རེད་བ། ཨ་ནི་དེ་རིང་ང་རྨོ་མོ་ལ་དྲི་བ་ཞིག་དྲི་གི་ཡོད་ར། ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རང་ལུས་མེར་སྲེག་བཏང་ནས་དེ་ད་ལྟ་དེ་རིང་ཟླ་བ་གཅིག་དང་ཉི་མ་དེ་རིང་ཉི་མ་གསུམ་ཆགས་རེད་བ། དེ་རིང་བདུན་ཚིགས་ལྔ་པ་རེད་བ། རྨོ་མོ་ལ་ཚོར་བ་ག་རེ་བྱུང་སོང་ད་དེ་གི། ད་ང་ཚོར་བ་དེ་སྐྱེས་སོང་། ད་ང་ཚོ་གཅིག་གི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེར་སྲེག་བཏང་དེ་ཁ་འཛམ་གླིང་ད་རྒྱལ་སྤྱིའི་གི་ལས་ཁུངས་ཀྱི་དགོང་དྲོ་ལས་ཁུངས་ཆེ་ཤོས་རྩ་ལ་སྐུ་ལུས་མེར་སྲེག་བཏང་སོང་བ། ད་དེ་ང་ཚོ་ལ་ཞལ་ཆེམས་བཞག་ཁ་ཆེམས་ད་བོད་པ་གང་ག་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། བོད་རང་བཙན་འཐབ་རྩོད་བྱེད་རོགས་བྱེད། བོད་བསྡད་མཁན་ལ་ག་གེ་ཞུ་ཡ་མེད། དེ་འདྲས་ཞལ་ཆེམས་བཞག་གནང་འདུག་བ། ཨ་ནི་ད་ཞལ་ཆེམས་བཞག་པ་ནང་བཞིན་ང་ཚོ་བོད་པ་ཚང་མས་ཀྱི་པས་ཧུར་ཐག་པ་ཐག་གནང་རོགས་གནང་། དེ་རེད། དེ། ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། རང་བཙན་འཐབ་རྩོད་དེ་མུ་མཐུད་གནང་རོགས་གནང་། དཔེ་དེ་ང་ནི་དཔེ་དེ་བོད་ཤོར་གོ་ནས་རང་བཙན་གཙང་མ་ཁོ་རང་ལ་ཡིན། ད་དེ་བ་ཁ་ར། སྔས་མ་དེ་བ་ལྡི་ལི་དེ་བ་ལས་བཙོན་ཁང་དེ་དཀའ་ལས་མང་པོ་བརྒྱབ་ཡིན། རྟག་པར་རེད་ཟེར་ཁོ་རང་ཨེ་འདྲས་བྱས་ཡིན། ཉི་མ་བདུན་དང་ལྡི་ལི་ལ་སེ་འབྲས་བཅས་བལྟས་ལས་ད་ནས་ང་དགའ་ཚོར་སྐྱེས་སོང་མ་གཏོགས་རྡོག་རྡོག་གས་སྐྱེས་མ་སོང་། སོ་སོ་རྒྱལ་ཁབ་དོན་དག་འཐབ་རྩོད་བྱས་ར་བ། ང་དེ་འདྲ་ཅིག་ཞབས་ཕྱི་ཞུ་རྒྱུ་བྱུང་རྒྱུ་བསམ་ནས་ང་རང་སེམས་ལ་དགའ་ཚོར་སྐྱེས་སོང་། ག་དུས་ནས་ད་དེ་སྐད་འབོད་རྟག་པར་འགྲོ་གི་ཡོད་མ་གཏོགས་ང་ཉི་མ་གཅིག་གི་ཁོ་རང་ཆད་མེད། བོད་ཤོར་ར་ཁོ་ནས་ད་སྒང་ཏོག་ལ་ཡང་ལོ་དྲུག་སྐུ་ལས་སྐྱོ་དེ་དེའི་ཕན་ཆོད་ནས་ཚུར་རྡ་རམ་ས་ལ་ཉི་མ་གཅིག་ཁོ་རང་ཆད་མེད། ཨ་ནི་བོད་པ་ཚང་མས་ཧུར་ཐག་པ་ཐག་གནང་རོགས། ད་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ད་ད་རེས་ཡིན་ན་འཐབ་རྩོད་ཀྱི་ང་ཚོ་ལ་དཔེ་ལག་པ་འཇུ་ས་ཡག་པོ་ཞེ་པོ་ལམ་ཁ་ཡག་པོ་ཞེ་པོ་བཏོན་པ་རེད། དེ་ཡང་ཁྱོན་ནས་མ་བརྗེད་བཞག་རོགས་གནང་སྐུ་མཁྱེན། ཚང་མས་ཀྱི་བོད་པ་བོད་རིགས་ཚང་མ་ལ་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། ད་ཡིན་ན་སངས་རྒྱས་འདི་སྐུ་ཚེ་ལ་བྱུང་ན་བྱུང་རེད་པ། དེ་མ་བྱུང་ན་ང་ཚོ་ཡོང་གི་མ་རེད་ད། ད་བོད་པ་གང་ག་གཉིད་སད་རོགས་སྐུ་མཁྱེན། ང་ཡིན་ཁོ་ཡིན་མ་ལབ་སྐུ་མཁྱེན། བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་ཚང་མ་ལ་དེ་ཞུ་ཡ་ཡིན། དཔའ་བོ་གི་དེ་འདྲའི་ཞལ་ཆེམས་བཞག་གནང་དོ། ཁ་ཆེམས་དེ་རྦད་དེ་ཁྱེད་ཚོ་སེམས་ལ་བབས་ནམ་ཡང་མ་བརྗེད་པ་གནང་རོགས་གནང་། སྐུ་མཁྱེན་ཐུགས་རྗེ་གཟིགས་ད། ཨ་མ་འཛོམས་པས་ཕེབས་སྐུ་མཁྱེན་ཐུགས་རྗེ་གཟིགས་ད། ལག་པ་གཉིས་ཐལ་མོ་སྦྱར་ནས་ལབ་ཀྱི་ཡོད་སྐུ་མཁྱེན། མི་མང་ཚང་མ་ལ་ཡ། ང་ནི་རྦད་དེ་ཁོ་རང་ག་དུས་ཡིན་ནའི་སྐད་འབོད་ཆད་མེད། རྟག་པར་འགྲོ་གི་ཡོད། ད་ཀེ་ནེ་ཌ་ལ་འགྲོ་གི་ཡོད། ག་པར་ཡིན་ནའི་འགྲོ་གི་ཡོད། རྒྱ་གར་ལ་འགྲོ་གི་ཡོད། ཉི་མ་གཅིག་ཆད་མེད། སྐུ་མཁྱེན་ཐུགས་རྗེ་གཟིགས་ཐུགས་རྗེ་གནང་ད། ཨ་མ་ལགས་དགུང་ལོ་ག་ཚོད་ཡིན། ལགས་ལོ་89ཡིན། 89ཡིན་ད། ལགས། ལགས་སེ་ཨ་མ་ལགས་བཀའ་མོལ་དཔེ་ཡག་པོ་གནང་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལོ་ཆུང་བ་ཚོ་གིས་དཀའ་ལས་རྒྱག་ནས་ཨ་ནི། ཉི་མ་གཅིག་བོད་རང་བཙན་རག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་སྨོན་ལམ་དང་བཅས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ད་ཡིན་ན་ཁོ་རང་དཔའ་བོ་བློ་དགའ་ང་ཚོ་ལ་གཉིད་སད་སོང་། དཔའ་བོ་བློ་དགའ་རང་བཙན་སྐུ་ཚེ་ཁྲི་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་སྐུ་ཚེ་ཡང་ནས་ཡང་སྲིད་བར་དུ་འཕེལ་བར་ཤོག་ཐུགས་རྗེ་གཟིགས་རོགས་གནང་བྱེད་ཡོ། རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཐུགས་རྗེ་གཟིགས།